ད་དེ་རིང་འདི་ན་ལ་ངས་ཇོ་ནང་ཏཱ་ར་ནཱ་ཐ་གི་གསུང་འབུམ་དེ་ཚོ་ཐམས་ཅད་ཤོག་གཅིག་བདམས་བཞག་ཟིག་གིས་འདི་ན་བསྟན་ག་ཡོད། ད་ཁ་ཚང་བཞག་ནས་འདིའི་ཤོག་འདི་ཚོ་ཐམས་ཅད་དཔེ་ཡག་པོ་ཅིག་མ་རྒྱས་པ་འདྲ་ཞིག་འགྲོ་སོང་འདྲ་དྲན་སོང་། ད་དེ་རིང་འདི་ནས་ད་འདིའི་ནང་ལ་འགྲོ་ནས་དེའི་ནང་གི་དེ་ནས་ལྟ་སྟངས་དེ་ཚོ་ཐམས་ཅད་ཅིག་མདོ་ཙམ་ཞིག་བསྟན་ན། ཨོ་ད་ཐོག་མ་ནང་ལ་འཛུལ་ཡོང་ན་དེ་ནས་འདི་འདྲ་བོ་ཅིག་ཤར་ཡོང་ནི་རེད། འདི་འདྲ་བོ་ཅིག་ཤར་ཡོང་དུས་ད་འདི་དེ་ནས་པོད་འདི་གི་ཁ་བྱང་རེད་དོ་ལེ་རེད། པར་བརྒྱབ་ནས་དེ་ནས་ཕར་གཏོང་ག་ན་ཕུ་ནས་ཡང་ཁོ་ཚོ་དེའི་ནང་ཁ་ཐུག་འཛིན་འགྲོ་ཆོག་ལེ་རེད། ད་སྤྱིར་བཏང་དུ་འདིའི་སྐོར་དུ་ད་ཆ་ཚང་གི་ཧ་གོ་གི་རེད་བ། འདི་གང་ཡང་མེད། དེ་ནས་ད་ཡི་གེ་ནང་ངོ་མ་འགྲོ་ས་དེ་ག་ནས་རེད་ཟེར་དུས་དེ་ན་ལ། དཀར་ཆག་མནན་ནས་ཡར་ཨ་འདྲི་བཟོས་ན་དཀར་ཆག་དེ་འདི་ནས་མར་ཤར་ཡོང་གི་རེད། ཨོ་དཀར་ཆག་འདི་འདྲ་ཟིག་ཤར་ཡོང་དུས་དེ་ནས་དཀར་ཆག་གི་འདི་སྡེ་ཚན་གང་དེའི་སྟེང་མནན་དགོས་ན། ཨོ་དེའི་སྟེང་མནན་ནས་དེ་ནས་ཕར་ནང་ལ་འཛུལ་ཆོག་ལེ་རེད། ཨོ་ཨ་འདྲ་ཟིག་འཛུལ་སོང་ན། འཛུལ་ཆོག་ལེ་རེད། དེ་ནས་ད་མ་ཡིན་པ་གི་ཨ་ན་མནན་ནས་མནན་བཞག་ན་མུ་མཐུད་ནས་མི་ནི་མི་ཁོ་རང་དེ་དཀར་ཆག་གི་སྡེ་ཚན་ཐམས་ཅད་མར་འཛུལ་འགྲོ་ཆོག་ལེ་རེད། ཨ་འདྲ་ཟིག་འཕྲོ་འཕྲོ་བྲིས་མར་འགྲོ་ག་ཆོག་ལེ་རེད། ད་འདི་ཡི་གེ་ཏོག་ཙམ་མང་ལས་རྟགས་རེད། དེ་འདྲའི་ཟིག་ཏོག་ཙམ་གྱི་འཁོར་འདྲ་འདུག་སེ་ཡོད་ན། ཡི་གེ་ཏོག་ཙམ་མང་པོ་ཡོད་དུས་དེ་ན་ལ་དེ་ནི་ཁོ་མུ་མཐུད་ནས་འགྲོ་མི་ཐུབ་ག། དེ་འདྲ་གི་རྫས་ས་ཁྱད་པར་ཡོད་རེད། དེ་ནི་དཀར་ཆག་འདི་འདྲའི་ཟིག་ཤར། དཀར་ཆག་ནང་ནས་འདི་འདྲའི་ཟིག་བསྟན། དེ་འདྲའི་ཟིག་ན་ཆོག་རེད། དེ་ནི་དཀར་ཆག་དེ་དེ་འདྲའི་ཟིག་བཞག་བཞག་ན་འགྲིག་ས་ལེ་རེད། དེ་ནི་དཀར་ཆག་དེ་མི་དགོས་བསམ་ན་ཡང་དེ་དཀར་ཆག་གི་སྟེང་ལ་གཅིག་མནན་ན་དེ་ནི་ཁོ་དཀར་ཆག་དེ་ཕར་ཡལ་འགྲོ་ལེ་རེད། ཨོ་དེ་འདྲའི་རེད། དེ་ནས་ད་འདི་ནང་ནས་དཔེར་ན་ཅིག་སུས་ལན་དགའ་ཅིག་མཁྱེན་འདྲ་ཅིག་ཡོད། ཨོ་ད་འདི་ཤོག་ནས་ང་འདི་འདི་ཆ་ང་རང་གི་ད་ལྟ་ཕ་ད་འབྲི་ཙམ་ཅི་བཟོ་ཟེར་ན་དེའི་ནང་ལ་བཞག་དགོས་མཁྱེན་གྱི་རེད་དེ་གི་དགོངས་ན། དེ་འདི་འདྲའི་བཟོ་ནག་པོ་བཟོ་ནས་དཔེ་བཤད། དེ་ནས་སོ་སོ་གི་ཡི་གེ་བཟོ་ས་དེ་ག་ན་ཡིན་ན་དེའི་ནང་ལ་ཕར་འགྲོ། ཨོ་དེའི་ནང་ལ་ཁ་ཐུག་བླུག་ག་ཆོག་ལ་རེད་ཕ་ན་ལ། དེ་ནི་འདི་ཡི་གེ་ངོ་མ་རེད་དོ་རེད། ཞུ་དག་བཟོ་ག་ཆོག་མོ། ཨོ་དེ་འདྲ་རེད། ད་མ་དཔེ་ངོ་མ་ཅིག་ལྟ་དགོས་གི་བསམ་ཟིན་འདྲ་རེད་འོང་ན་ཟེར། ད་ཅི་རེད་ཟེར་ཏེ་རྩིས་འཕྲུལ་འདི་ཚོ་ཐམས་ཅད་ལ་ནོར་འཁྲུལ་ཆེན་པོ་ཡོང་གི་འདུག་ནང་ཡིན་ན། མ་དཔེ་ལྟ་དགོས་ན་འདི་ན་ལ་མནན་ན་མ་དཔེ་ཤར་ཡོང་ལེ་རེད། དེ་ནས་འདི་དམར་པོ་འདི་ལ་མནན་ན་སྒོ་བརྒྱབ་འགྲོ་ལེ་རེད། དེ་ནས་དེ་མ་ཡིན་པ་གི་འདི་པར་ཡོད་ས་ག་ན་ཡིན་ན་དེའི་སྟེང་ལ་མནན་བཞག་ན་སྒོ་བརྒྱབ་འགྲོ་གི་འདུག་དེ་ནས་ད་འདི་ཆུང་ཆེ་དེ་གི་མི་རིག་བསམ་ན་འདི་ལྗང་ཁུ་འདི་སྟེང་ལ་མནན་ན། ཨོ་སུ་ཆེར་གཏོང་ཆོག་ལེ་རེད། ག་ཚད་ཆེ་དགོས་ན། ཨོ་འདི་སྔོན་པོ་འདི་གི་སྟེང་ལ་མནན་ན་ཕི་ཆུང་རུ་འགྲོ་ལེ་རེད། ཨོ་འདི་ན་ལ་ད་ཉུལ་ས་ཅིག་ཡོད་ཀྱི་འདི་ཅི་རེད་ཟེར་དུས་དེ་ན་ལ། ད་ལྟ་གླེགས་བམ་ཁ་ཤས་ཡོད་ཀྱི་འདི་ནང་རྐྱང་པ་ཉུལ་ས་རེད། དེ་ནས་དཔེ་མཛོད་ཡོངས་རྫོགས་ཉུལ་ས་དེ་ཁ་སང་སྔོན་མ་བསྟན་ཚར་བ། ཨོ་ད་འདི་ཉུལ་ས་འདི་འདི་གླེགས་བམ་ཞེ་དྲག་བ་འདི་ཁེ་རུ་ཉུལ་ས་རེད་ད་རེད། དེ་བཟོ་དེ་ན་ད་འདི་ནང་ལ་ཅི་བྲིས་ན་དེ་ནས་གླེགས་བམ་འདི་ནང་ལ་ཡོད་ན་དེ་ནས་ཤར་ཡོང་ལེ་རེད། ད་དཔེར་ན་འབད་རྩོལ་མི་ངལ་ཟེར་མི་འདྲ་ཅིག་ཉུལ་ན། ད་འདི་ནང་ཡོད་ན་སླེབས་ཡོང་ལེ་རེད། ཨོ་དེ་ནང་འདུག་ཨ། ཏག་ཏག་ཁོ་རང་དམར་པོ་རེད། དེ་ན་ཡོང་གི་འདུག་ཨ། ད་འདི་ནང་མང་པོ་ཅན་ཅིག་ཡོད་ན་དཔེར་ན་སངས་རྒྱས་ཟེར་མི་འདྲ་ཅིག་ཟེར་ན་སངས་རྒྱས་དཔེ་མང་པོ་ཡོད་ཀྱི་རེད་ད། ག་ཚད་འདུག་ཅི་ད་ད། ཨོ་རེད། མང་པོ་ཡོད་ན་དེ་མདའ་དེ་རང་ཤུགས་ཁོ་རང་ཤུགས་སླེབས་ཡོང་ལེ་རེད། དེ་ནས་མདའ་དེ་ལ་མནན་ནས་ཁ་སང་སྔོན་མ་ལྟ་དེ་བཟོ་ཡི། མར་འགྲོ་ཆོག་ལེ་རེད། ཡིན་ཡིན་འདི་བཟོ་འགྲོ་གི་འདུག་དེ་ནས་མུ་མཐུད་ནས་འདི་བཟོ་འགྲོ་ཆོག་ལེ་རེད། སངས་རྒྱས་ག་ཚད་ག་འདི་ཡིན་ན། སོ་སོ་ལ་དགའ་བཞིན་དུ་ཐུག་མ་འོངས་པ་དེ་ལ། ཨོ་ད་དེ་འདྲའི་བཟོ་ཉུལ་སྟངས་ཅིག་རེད། ད་འདི་ན་ལ་བགོ་འགྲེམས་ཟེར་གྱི་འདུག་ད་འདི་ཕུ་མི་གཞན་དག་ལ་ཡང་འདི་ཁོ་རང་ཁ་ཐུག་ཕར་འོང་མི་གཞན་དག་ལ་སྤྲད་ས་ན་འདི་ནང་ནས་བགོ་སྤྲད་ཆོག་ཐང་པར་དུ་བཀར་ན་འགྲིག་རེད། ད་ཐབས་ཤེས་འདྲ་མི་འདྲ་མང་པོ་ཡོད་རེད། ད་འདི་ནང་ནས་ཡིན་ཁ་ཟེར་ན་ཨ་ར་འདི་འདི་གསུམ་གི་ནང་ལ་གཏོང་ཆོག་གི་འདུག་ད་ད་ལྟ་འདི་ན་པར་མེད་ན། ཨོ་ཨ་ར་འདི་ཁ་བྱང་དུ་དཔེ་བཤད་ནས་ཕར་བཀར་བཞག་ན་འགྲིག་ས་ལ་རེད། ཨོ་ལགས་སོ། ད་དེ་རིང་ཕལ་ཆེར་ད་ཚར་ཕྱིན་ས་རེད་གོ།